ད་བདེ་བ་ཅན་ལ་ཅིག་སྐྱེས་ཚར་ནས་བཟུང་དེ་ལ་ད་ཕྱིར་མི་ལྡོག་པའི་ཆགས་ཀྱི་རེད་ཟེར་འདུག་རྒྱུ་ཅིག་དེ་རེད་བ། བདེ་བ་ཅན་ལ་ཅིག་སྐྱེས་ཚར་ནས་བཟུང་དེ་ལ་དེ་དུས་ད་ལྟ་གི་བར་དུ་ལ་ད་ཡང་བསྐྱར་ལས་དང་ཉོན་མོངས་པའི་སྟོབས་ཀྱིས་ཁམས་གསུམ་འཁོར་བ་འདི་ལ་མར་འཁྱམས་འགྲོ་མཁན་དེ་མར་འཁྱམས་འགྲོ་མཁན་དེ་རྩ་བ་ནས་སྲིད་ཀྱི་མ་རེད་བསམ་ནས། ད་དེ་རྒྱལ་བའི་བཀའ་ལས་གསུངས་པ་ནང་བཞིན་ཡང་བླ་མའི་གི་ལུང་དེ་དེ་ཆགས་མེད་བདེན་མེད་ལ་སོགས་པའི་ནང་ནས་ག་འདྲའི་གསལ་པོ་བྱས་ནས་གསུངས་ག་ཡོད་ཨ་ནི་རེད། ད་དེ་ལ་རྒྱུ་མཚན་ག་རེ་རེད་དགོས་ཟེར་ན། རྒྱུ་མཚན་རྣམ་པ་ལྔ་ཚང་བསྡད་ཡོད་རེད་ཟེར། བདེ་བ་ཅན་གྱི་ཞིང་ཁམས་དེ་ངེས་པ་ལྔ་དང་ལྡན་པ་ཅིག་རེད་ཟེར། དེ་ང་རང་ཚོ་གི་དཔེར་ན་ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་ཁམས་གསུམ་རིགས་དྲུག་ཚང་བསྡད་པའི་ཁམས་གསུམ་འཁོར་བ་འདི་ནང་ལ་མ་ངེས་པ་ལྔ་དང་ལྡན་པ་ཅིག་རེད་ཟེར། དེ་སངས་རྒྱས་ལོངས་སྤྱོད་རྫོགས་སྐུ་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་དེ་ལ་ངེས་པ་ལྔ་ཚང་བསྡད་ཡོད་རེད་ཟེར། དེ་ངེས་པ་ལྔ་དེ་ག་རེ་རེད་ཟེར་ན། དེ་ངེས་པ་ལྔ་དེ་ཚང་བའི་རྒྱུ་མཚན་ལ་བརྟེན་ནས་དེ་སླར་ཡང་ཁམས་གསུམ་འཁོར་བ་ཕྱིར་ལྡོག་ཐུབ་ཀྱི་མ་རེད་ཟེར་ད་དེ་བཤད་འདུག་གི་རེད་བ། ད་དེ་ངེས་པ་ལྔ་དེ་ཅི་རེད་དགོས་ཟེར་ན། ངས་བདེ་བ་ཅན་གྱི་ཞིང་ཁམས་ངོ་སྤྲོད་བྱས་པའི་སྐབས་སུ་དཔེ་མ་ཤེས་ཀྱི་ཕན་གྱི་ཐོག་ན་ཅི་ཞིག་བསམ་ནས་ས་གཞི་རྒྱལ་པོ་གཅིག་དང་། སྒྲ་དག་སྒྲོལ་ཚོང་དང་ག་ཚོད་ཐུག་ཐུག་འདྲ་ཅིག་སྔོན་མ་ནས་མ་ཎི་བཞིན་དུ་འདོན་ནས་ཞུས་བསྡད་པ་རེད། ཨེ་རེད། ཁྱེད་རྣམ་པ་རྣམས་བརྗེད་ཡོད་ཚོད་མ་རེད། ད་ག་རེ་བརྗེད་ཀྱི་ཡོད་ན་དེ་རིང་ཡང་དྲན་གསོ་དང་གསལ་འདེབས་ཀྱི་ཚུལ་དུ་བྱས་ཏེ་བསྡུས་བསྡུས་ཀྱིས་མར་ཞུས་གང་ན་ཨེ་རེད། ཁྱད་པར་མི་འདུག་བ། ད་བདེ་བ་ཅན་ལ་སྐྱེ་བ་ཞེས་པ་ལ་དེ་ནི་དཔེར་ན་སྐྱེ་བའི་གི་གནས་ངེས་པ་སྐྱེ་ཚུལ་ངེས་པ་ཅན་རེད་ཟེར། ཁམས་གསུམ་འཁོར་བ་འདི་ལ་སྐྱེ་ཚུལ་མ་ངེས་པ་རེད་ཟེར། བདེ་བ་ཅན་ལ་སྐྱེ་ཚུལ་ངེས་པ་དང་གཅིག་བྱས། དེ་ནས་བདེ་བ་ཅན་ལ་སྐྱེས་པའི་གི་ལུས་ངེས་པ་ཅན་རེད་ཟེར། སྐྱེས་པའི་ལུས་ངེས་པ་ག་ཅན་དེ་རེད་ཟེར། དེ་གཉིས་བྱས། བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་སྐྱེས་པའི་གི་ཚེ་ངེས་པ་ཅན་རེད་ཟེར། བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་དེ་ལ་བསགས་པའི་གི་བྱས་པའི་གི་ལས་ངེས་པ་ཅན་རེད་ཟེར། བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་དེ་ལ་མཐར་ཐུག་གི་མྱོང་རྒྱུ་ཅན་གྱི་འབྲས་བུ་ངེས་པ་ཅན་དེ་ངེས་པ་ལྔ་དུ་ཚང་བསྡད་ཡོད་རེད་ཟེར། འོ་ད་རྒྱུ་མཚན་དེ་རེད། ཁྱད་ཆོས་གཉིས་པ་དེ་རེད། བདེ་བ་ཅན་ལ་ཁྱད་ཆོས་འཕགས་གཞན་དེ་ཞིང་ཁམས་གཞན་ལས་ཁྱད་པར་དུ་འཕགས་པའི་གི་ཁྱད་ཆོས། སྐྱེ་སླ་བ་དང་སྐྱེས་ནས་ཕྱིར་མི་ལྡོག་པའི་གི་ཁྱད་པར་ཟེར་དུས་ཕྱིར་མི་ལྡོག་པའི་རྒྱུ་མཚན་ག་རེ་ཟེར་ན་ངེས་པ་ལྔ་ཚང་བསྡད་ཡོད་པ། ངེས་པ་ལྔ་ལྡན་བསྡད་ཡོད་པའི་རྒྱུ་མཚན་འོ་དེ་ལ་ཐུག་བསྡད་ཡོད་རེད་ཟེར་རྒྱུ་དེ་རེད། ད་དང་པོ་སྐྱེ་བའི་གི་གནས་ངེས་པ་ཟེར་རྒྱུ་དེ་དེ། ང་རང་ཚོ་གི་འདི་གང་སྤྲུལ་པའི་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་ལྟ་བུ་འདི་ལ་སྐྱེ་གནས་མ་ངེས་པ་རེད། སྐྱེ་གནས་རྣམ་པ་བཞི་ཡོད་རེད། སྐྱེ་ཚུལ་དེ་ལ་ཨེ་རེད། དཔེར་ན་དམྱལ་བ་དང་ཡི་དྭགས་པ་དེ་ཚོ་ཐམས་ཅད་ནི་རྫུ་འཕྲུལ་རྐྱང་རྐྱང་སྐྱེ་འགྲོ་རེད། སངས་རྒྱས་དང་བྱང་སེམས་ཐམས་ཅད་རྫུ་འཕྲུལ་གྱི་སྟོབས་ཀྱིས་སྐྱེ་འགྲོ་རེད་ཨེ་རེད། དེ་རྫུ་འཕྲུལ་གྱི་སྐྱེ་བ་དེ་ལ་བཟང་པོ་གཅིག་དང་ངན་པ་རྣམ་པ་གཉིས་ཡོད་རེད། སྐྱེ་ཚུལ་རྣམ་པ་གཉིས་དེ་རྫུ་འཕྲུལ་གྱི་སྐྱེ་བ་དེ་མ། འོ་དེ་འདྲེ་དང་འབྱུང་པོ་དེ་ཚོ་ཐམས་ཅད་དམྱལ་བ་པ་དེ་དག་ཐམས་ཅད་ཚང་མ་དམྱལ་བར་སྐྱེ་བ་ཞེས་པ་ཕ་དགོས་མ་རེད། མ་དགོས་མ་རེད། ཟླ་དགོས་ཞག་གཅིག་ཚང་དགོས་དགོས་མ་རེད། ཁོ་ལས་ཀྱི་རྫུ་འཕྲུལ་མཐུ་དང་ལྡན་ཟེར་འདུག་གང་ལས་ངན་པ་བསགས་ཟིན་པའི་རྒྱུ་མཚན་གྱིས་མིག་ལྟ་དེ་གཉིས་ཀྱི་བར་དུ་མིག་འདྲ་པོ་གཅིག་བཙུམ་ཚར་དུས་ནག་ཚུབ་མེད་འགྲོ་ནས་ཤི་ཟེར་རྒྱུ་ཅན་དེ་རེད། མིག་འབྱེད་པ་ཙམ་གྱིས་ཀྱི་ཁྲ་ལམ་མེ་འདྲ་འགྲོ་ཚར་དུས་ཁོ་དམྱལ་བ་གི་སྣང་བ་ཐམས་ཅད་འཆར་ཚར་རེད། དེ་ན་རྫུ་འཕྲུལ་སྟོབས་ཀྱི་སྒོ་ནས་སླེབས་ཚར་རེད། ཡི་དྭགས་ཀྱི་ཡུལ་དུ་སྐྱེས་ཚར་རེད། ཡི་དྭགས་ཀྱི་འགྲོ་བ་གི་ལུས་ལེན་ཚར་རེད་མ་གཏོགས། ད་དེ་ལ་ད་རུང་ཕ་གི་རྒྱུ་དང་མ་ཡི་རྐྱེན་དེ་ལ་ཟླ་དགུ་ཞག་གཅིག་ཚང་དགོས་རྒྱུ་འདྲ་སོགས་དེ་སོགས་ཐམས་ཅད་གང་ཡང་དགོས་ཀྱི་མ་རེད། ཨེ་རེད། རྫུ་འཕྲུལ་ངན་པ་སྐྱེ་བ་ཅན་དུ་རྫུ་སྐྱེས་དེ་ལ་འདྲ་རྒྱ་མི་འདྲ་དང་བཟང་པོ་དང་ངན་པ་རྣམ་པ་གཉིས་ཡོད་རེད། རྫུ་འཕྲུལ་བཟང་པོ་གི་སྐྱེ་བ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་བདེ་བའི་ལྷ་ལ་སོགས་པ་ཐམས་ཅད་རྫུ་འཕྲུལ་གྱི་སྐྱེ་འགྲོ་གི་རེད། སྐྱེ་སྟངས་མང་པོ་ཡོད་རེད་དེ། བདེ་བ་ཅན་ལ་སྐྱེ་སྟངས་ཀྱི་ཡིན་ན་མཐའ་གཅིག་ཏུ་རྫུ་སྐྱེས་ཡིན་པས་ཁྱབ། རྫུ་སྐྱེས་ལ་བཟང་པོ་ངན་པ་འདྲ་མི་འདྲ་ཡོད་པའི་ནང་ནས་བཟང་པོ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ་ཁོ་ན་ཡིན་པས་ཁྱབ་ཟེར་ནས་གཞན་དག་སྐྱེ་ཚུལ་རྩ་ནས་ཡོད་མ་རེད། དེ་ནི་དཔེར་ན་ག་འདྲ་རེད་དགོས་ཟེར་ན། གུ་རུ་རིན་པོ་ཆེ་ལྷོ་རྒྱལ་འཛམ་བུ་གླིང་པོ་འདིའི་ནང་ལོགས་སྐྱེ་བ་ལྟ་བུ་རེད་ཟེར་ནས། འོ་དེ་རེད། དེ་ག་འདྲ་རེད་དགོས་ཟེར་ན་མེ་ཏོག་པདྨོ་ཅིག་ཁ་ཕྱེ། དེ་ཁ་ཕྱེ་བ་ནས་བཟུང་དེའི་ནང་ལོགས་ཚུར་དེ་ཡང་ཆོག་རྒྱུ་ཅིག་རྐྱང་རྐྱང་རེད་མ་གཏོགས་གཞན་དག་སྐྱེ་ཚུལ་ཡོད་ནི་མ་རེད་ཟེར། དྲོད་གཤེར་སྐྱེ་བ་ལ་ཟེར་བ་དང་རྫུས་སྐྱེས་སྐྱེ་བ་དང་སྒོང་སྐྱེས་ཀྱི་སྐྱེ་བ་ལ་སོགས་པ་དང་། འོ་ད་ཅིག་མངལ་སྐྱེས་ཟེར་རྒྱུ་ཕ་མ་ལ་བརྟེན་ནས་སྐྱེ་བསྡད་པའི་མི་དང་དུད་འགྲོ་ལ་སོགས་པ་ཞིག་དེ་འདྲའི་སྐྱེ་ཚུལ་མ་ངེས་པ་མང་པོ་དེ་ང་རང་ལྷོ་རྒྱལ་འཛམ་བུ་གླིང་འདི་ལ་ཡོད་འདིར་སྐྱེ་གནས་རྣམ་པ་བཞི་སྐྱེ་ཚུལ་མི་འདྲ་བ་རྣམ་པ་བཞི་ལྔ་ལ་སོགས་པ་སྣ་ཚོགས་བཞི་ཡོད་འདི་རེད་མ་གཏོགས་ཨེ་རེད། བདེ་བ་ཅན་ལ་སྐྱེ་ཚུལ་དེ་གཅིག་མ་གཏོགས་མི་འདུག་ངེས་པ་ཅན་རེད་དེ། རྫུས་སྐྱེས་མེ་ཏོག་པདྨའི་སྙིང་པོ་རྫུས་ཏེ་སྐྱེ་བ་ལེན་པ་ཅིག་རེད་ཟེར། དེ་ཁྱབ་པ་ཅིག་རེད། དེ་ག་ནས་བསྟན་གྱི་ཟེར། རྒྱལ་བའི་བཀའ་ཤཱཀྱ་ཐུབ་པའི་གི་མདོ་གི་ནང་ཇི་ལྟར་གསུངས་པ་ནང་བཞིན། དེ་བླ་མའི་ལུང་དེ་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། སྐྱེ་གནས་བཞི་ཡི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ་ལ། རྫུས་ཏེ་སྐྱེ་བ་ལེན་པར་ཤོག་ཟེར་རྒྱུ་འདྲ་བོ་དང་། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས་འཁྲུངས། ཐམས་ཅད་སྐུ་ལུས་ཆད་མེད་གསེར་གྱི་མདོག་གསུངས་ནས། ད་བདེ་བ་ཅན་ལ་སྐྱེ་མཁན་ཀུན་ཀྱང་ཟེར་ཏེ་ཐམས་ཅད་ཡོངས་སུ་རྫོགས་པ། མེ་ཏོག་པདྨའི་སྦུབས་ནས་འཁྲུངས་རྒྱུ་ཤ་སྟག་ཡིན་ནོ་ཟེར་ནས་དེ་བཤད་དགོས་པ་དེ་ལྟ་བུ་དེ་རེད། དེ་ཡིན་པས་འདི་བཤད་ཚུལ་ངེས་པ་བཤད་པ་ངེས་པ་བཤད་གནས་ངེས་པ་ཟེར་རྒྱུ་དེ་རེད་གོ། བཤད་ཚུལ་དང་བཤད་གནས་ཟེར་བ་དེ་དོན་དག་གཅིག་པ་རེད། དེ་ང་རང་ལྷོ་རྒྱལ་འཛམ་བུ་གླིང་བཤད་གནས་རྣམ་པ་བཞི་ཡོད་རེད། མ་ངེས་པ་རེད་བ། ལོངས་སྐུ་བདེ་བ་ཅན་གྱི་ཞིང་ཁམས་ལ་བཤད་གནས་ངེས་པ་ཅན་ནི་མེ་ཏོག་པདྨའི་སྙིང་པོ་རྫུས་ཏེ་སྐྱེ་བ་ལེན་པ་ཁོ་ན་ཡིན་ཟེར་རྒྱུ་ཅིག་དེ་རེད། འོ་བཤད་པ་ངེས་པ་ཅན། ད་བཤད་པའི་ལུས་ངེས་པ་ཟེར་ནས། ད་ང་རང་ཚོ་གི་འཇིག་རྟེན་མི་ཡུལ་དང་ལྷོ་རྒྱལ་འཛམ་བུ་གླིང་སྤྲུལ་པའི་སྐུ་ཡི་ཞིང་ཁམས་ཤཱཀྱ་ཐུབ་པའི་གདུལ་ཞིང་འདི་སོགས་ཐམས་ཅད་ད་ལུས་མ་ངེས་པ་རེད་བ་ཡ། ལུས་ཕོ་ཡོད་རེད། མོ་ཡོད་རེད། མ་ནིང་ཡོད་རེད། ཕོ་ལ་ཡང་ཆེ་གེ་དབང་པོ་ཚང་མཁན་ཡོད་རེད། མ་ཚང་མཁན་ཡོད་རེད། རྫིག་པོ་ཡོད་རེད། བཤད་ཡག་ཡོད་རེད། བཙོག་པ་ཡོད་རེད། བཙོག་པོ་ཡོད་རེད། འདྲ་རྒྱ་མི་འདྲ་གཏོང་ཡོད་རེད་བ། ནད་རིགས་404་གདོན་རིགས་80000་གི་ལྷད་ལྡན་མཁན་ལ་སོགས་པ་འདྲ་རྒྱ་མི་འདྲ་གཏོང་། དེ་ལུས་དེ་དེ་ང་ཚོ་འདོད་ཁམས་ཤཱཀྱ་ཐུབ་པའི་གདུལ་ཞིང་འདིར་ཡོད་འདུག་གི། སྤྲུལ་སྐུ་གི་གདུལ་བྱ་དེ་ལ་དེ་འདྲ་བོ་ཡོད་འདུག་གི། བདེ་བ་ཅན་ཞིང་ཁམས་དེ་འདྲ་ཡོད་རེད་ཟེར་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར། ཕོ་མོ་མ་ནིང་གསུམ་གི་ནང་ནས་སྐྱེས་པ་ཕོ་ཁོ་ན། དེ་ཡང་དབང་པོ་ཀུན་ཚང་། མངོན་ཤེས་ལྔ་ལྡན། རྫུ་འཕྲུལ་མངོན་ཤེས་མོས་པ་ལ་སོགས་པ་ཐམས་ཅད་ལྷུན་གྱིས་རྫོགས་བསྡད་པ་ཤ་སྟག་མ་གཏོགས་གྱུར་པའི་གི། དེ་ན་ལ་དབང་པོ་སྐྱོན་ཅན་རེད་བསྡད་པའི། ཞ་ར་ཡོད་བསྡད་པའི་ལྟ་བུ། ལོང་བ་ཡོད་བསྡད་པའི་ཡོད་བསྡད་པའི། ལོང་གོག་ཞ་གོག་ཡོད་བསྡད་མཁན་འདྲ་བོ། འོ་ད་ན་ནད་ཅུང་ཅུང་ཤི་ཤི་ཤི་བསྡད་མ་རེད། དེ་འདྲ་གཏན་ནས་མི་སྲིད་པ་རེད། དབང་པོ་ལྔ་དང་། ནད་ད་ཁམས་ལྔ་པོ་ཚང་བ་དང་དུ་མ་ཟད་པ་ཅིག་གིས་ད་དེ་ན་ལ་མངོན་ཤེས་ལྔ་དང་སྤྱན་ལྔ་ལ་སོགས་པ་ཐམས་ཅད་ཀུན་ལ་མངའ་གསུངས་ཏེ། ཡོན་ཏན་དཔག་མེད་ཞིང་དུ་གཤེགས་ཟེར་རྒྱུ་བྱས་ནས་ཡོན་ཏན་དཔག་མེད་ལྷུན་གྱིས་རྫོགས་བསྡད་པ་ཤ་སྟག། སྤྱན་དང་མངོན་ཤེས་ཐམས་ཅད་ལྷུན་གྱིས་རྫོགས་བསྡད་པ་ཤ་སྟག་རེད། སྐྱེས་པ་ཕོ་ལུས་ཁོ་ན་ཟེར། དེ་ཡང་དབང་པོ་ཀུན་ཚང་ཅན་གྱི་སྐྱེས་པ་ཕོ་ལུས་ཁོ་ན་ངེས་པ་ཅན་ཟེར་རྒྱུ་དེ་རེད། ད་དེ་ཁ་ཁ་རེད་འདུག་བ། ལྡོག་ཕྱོགས་རེད་འདུག་བ། ང་རང་ཚོ་གི་འཇིག་རྟེན་མི་ཡུལ་ཤཱཀྱ་ཐུབ་པའི་གདུལ་ཞིང་འདི་ལ་ལུས་རྩ་ནས་མ་ངེས་པ་རེད་བ། ད་དུད་འགྲོ་ནི་དེ་ན་འདུག། དམྱལ་བ་ནི་དེ་ན་འདུག། ཡི་དྭགས་ནི་འདུག། དུད་འགྲོ་ནི་འདུག། འདྲེ་ནི་འདུག། འབྱུང་པོ་འདུག། ཕོ་འདུག། མོ་འདུག། མ་ནིང་འདུག། དབང་པོ་ཀུན་ཚང་འདུག། བཤད་མེད་པའི་བཤད་ཡག་འདུག། ལྷ་འདུག། ཀླུ་འདུག། འོ་ད་དེ་བཞིན་དུ་ས་ཐོག་གི་འཕགས་པ་ཡང་འདུག། དགྲ་བཅོམ་པ་ཡང་འདུག་ཨེ་རེད། འོ་དེ་མི་དགེ་བཅུ་མཚམས་མེད་ལྔ་ཚང་ལྡན་གྱི་དེ་འདྲ་ཡང་འདུག། ད་བདེ་བ་ཅན་ལ་དེ་འདྲ་ཡོད་ནི་མ་རེད་ཟེར། དབང་པོ་ཀུན་ཚང་ཅན་གྱི་དེ་གི་སྐྱེས་པ་ཕོ་ལུས་ཁོ་ན་ཡིན་པའི་ཆ་གི། དེ་ཡང་རྒྱལ་བའི་བཀའ་ལ་ཤཱཀྱ་ཐུབ་པས་གསུངས་པ་ནང་བཞིན། དེ་ལམ་པའི་ལམ་དུ་ཆགས་མེད་རིན་པོ་ཆེ། བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད་གསུང་རྒྱུ་འདྲ་པོ་དང་། བུད་མེད་མེད་ཀྱང་སྤྲུལ་པའི་ལྷ་མོའི་ཚོགས། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད་ཀྱི་རེད་གསུངས་ནས། ད་བུད་མེད་ཟེར་རྒྱུ་འདྲ་པོ་མ་ནིང་ཟེར་ཡ་འདྲ་པོ་དེ་སོགས་ཐམས་ཅད་གཏན་ནས་ཡོད་ནི་མ་རེད། སྐྱེས་པ་ཕོ་ལུས་ཁོ་ན་རེད་གསུངས་ནས། འོ་ད་གཏན་དུ་རྒྱུ་ཅན་གྱི་ལུས་ངེས་པ་ཅིག་རེད། དེ་ངེས་པ་ལྔ་པོའི་ནང་ནས་ངེས་པ་གཉིས་པ་དེ་རེད། སྐྱེས་པའི་ལུས་ངེས་པ། དེ་སྐྱེས་པའི་ཚད་ངེས་པ་ཟེར། ད་ང་རང་ཚོ་གི་འཇིག་རྟེན་མི་ཡུལ་ཟེར་ན་འདྲ། སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་དུ་ཚད་མ་ངེས་པ་རེད་བ་ཡ། སྤྱིར་བཏང་ཚེ་ཚད་དེ་ཤཱཀྱ་ཐུབ་པ་སྤྲུལ་སྐུ་འཇིག་རྟེན་མི་ཡུལ་དུ་བྱོན་པའི་སྐབས་སུ་མིའི་ཚེ་ཚད་ཅིག་ལ་ལོ་རབས་100་ཟེར་བཤད་གི་རེད། དེ་ངེས་པ་རྩ་ནས་ཡོད་མ་རེད། ཧ་ལམ་ཤོག་ཤོག་ཞིག་བཤད་རེད་མ་གཏོགས། ལོ་རབས་100་གི་ངེས་པ་ག་ན་ཡོད་རེད། ཚེ་ཚད་ཅིག་ལོ་80་མ་ལ་ཁ་ཤས་ནི་སྐྱེ་ལོང་མ་རེད། གོང་ནས་མ་ཡི་ཁོག་ཏུ་ཤི་འགྲོ་མཁན་བརྒྱ་བརྒྱ་སྟོང་སྟོང་རེད། ཁ་ཤས་སྐྱེས་ཚར་མ་ཐག་ཏུ་ཤི་འགྲོ་མཁན་ཁག་བརྒྱ་བརྒྱ་སྟོང་སྟོང་རེད། ཚེར་མ་འབངས་རེད། ཁ་ཤས་ལོ་10་གི་ནང་ལ་ཤི་ཚུལ། 100་གི་གར་ཚེ་10་གི་15 20་གི་ད་ཅི་འདྲ་རྒྱ་མི་འདྲ་ཀྱང་། འཆི་བ་ནི་ངེས་ཅན་ཁོ་ན། འཆི་རྐྱེན་ནི་ངེས་པ་མེད་པ་ཁོ་ན། འཆི་བའི་དུས་ནི་ངེས་པ་མེད་པ་ཁོ་ན་རེད་བ་ཡ། མ་ངེས་པའི་གདུལ་བྱ་ཟེར་འདུག་ཅི་ཞིག་དེ་རེད། ཚེ་མ་ངེས་པ། ཚེ་མི་རྟག་པ་ཟེར་བཤད་འདོན་པའི་སྐབས་སུ་ཞེས་གསུང་རྒྱུ་དེ་འདྲ་དོན་དག་གཅིག་པ་རེད། འོ་ད་བདེ་བ་ཅན་ལ་དེ་འདྲ་མ་ངེས་པའི་ཚེ་འདི་རིང་ཐུང་ནད་མུ་གེ་དང་སྐྱེ་འཆི་སྔ་ཕྱི་ཟེར་ཡོད་རེད་ཟེར། དེ་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར་ནས། ཚེ་ངེས་པ་ཅན་ཟེར་དུས། བདེ་བ་ཅན་གྱི་བསྐལ་པ་གྲངས་མེད་ལ་འཆི་བ་རྩ་ནས་མི་སྲིད་པ་ཤ་སྟག་ཚེ་རིང་ཤོས་འདྲ་པོ་དེ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་རེད་གོ། བདེ་བ་ཅན་གྱི་བསྐལ་པ་ཟེར་ཚར་དུས་དུ་ག་ཟེར་འཇིག་རྟེན་མི་ཡུལ་གྱི་ལོ་གྲངས་དུང་ཕྱུར་དུང་ཕྱུར་ཞིག་བགྲང་ཐབས་རྩ་ནས་མེད་པ་ཅན་བགྲང་མི་ཐུབ་པ་དེ་འདྲ་རེད། ཡིན་ཚོད་ཀྱིས་ག་འདྲས་གསུང་གི་འདུག་ཟེར་ན། དེ་བོ་རྒྱལ་བའི་བཀའ་ལས་གསུངས་པ་ནང་གི་བླ་མའི་ལམ་སྟོན་ཆགས་མེད་རིན་པོ་ཆེ། བསྐལ་བཟང་འདི་ཡི་བསྐལ་པའི་ཡུལ། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་འཆི་བ་མེད་གསུངས་འོ་མི་འདུག་དོ། བསྐལ་བཟང་འདི་གསུངས་འདི་བསྐལ་བཟང་སངས་རྒྱས་སྟོང་རྩ་བཤད་པའི་སངས་རྒྱས་ཤཱཀྱ་ཐུབ་པའི་གདུལ་ཞིང་གི་དུས་ཚོད་འདིའི་ནང་ལོགས་ད། བསྐལ་པ་ཅན་གྱི་བསྐལ་པ་ཆེན་པོ་བསྐལ་ཆེན་གཅིག་གི་དུས་ཡུན་ལ་བདེ་བ་ཅན་གྱི་ཞག་པོ་གཅིག་རེད་ཟེར། དེ་འདྲའི་ཞིག་བདེ་བ་ཅན་གྱི་ཞག་པོ་30་ལ་ཟླ་གཅིག་ཟླ་བ་12་ལོ་ཟེར་བརྩིས་འོང་བའི་སྟེང་དེ་འདྲའི་ལོ་བརྒྱ་སྟོང་དེ་ནས་དུང་ཕྱུར་གྲངས་མེད་དེ་ནས་བསྐལ་པ། བསྐལ་པ་གཅིག་བསྐལ་པ་གཉིས་ནས་བསྐལ་པ་གྲངས་མེད་ཀྱི་བར་དུ་ལ་བདེ་བ་ཅན་ལ་ཚར་གཅིག་སྐྱེས་ཚར་ནས་བཟུང་སྟེ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་འཆི་བ་གཏན་ནས་སྲིད་ཀྱི་མ་རེད་ཟེར་ནས། འོ་ད་དེ་ཅི་བྱས། ཡར་སྐྱེ་ལོང་མ་རེད་གོ་ཤི་སོང་། འཚར་ལོང་མ་རེད་གོ་ནི་ཤི་སོང་། འོ་ད་ཅི་དུད་འགྲོ་གི་བསད་སོང་། དེ་ཚོ་ད་ག་ཚོང་དྲེད་མོང་གི་ཟོས་སོང་ཟེར་བཤད་ལ་དེ་སོགས་ཐམས་ཅད་ལ་གོ་རྒྱུ་སྒྲ་ཙམ་ཡང་ཐོས་རྒྱུ་དེ་ག་ལ་ཡོད། བདེ་བ་ཅན་གྱི་ཞིང་ཁམས་ལས་རེད། དེ་དུས་བསྐལ་པ་གྲངས་མེད་འཆི་བ་མེད་པས་ཁྱབ་ཟེར་དུས་སྐྱེས་པའི་ཚད་ངེས་པ་ཅན་ཟེར་རྒྱུ་ངེས་པ་གསུམ་པ་རེད། ད་གཙོ་ཆེ་བ་འདི་རེད་གོ། བདེ་བ་ཅན་ལ་ཚར་གཅིག་སྐྱེས་ཚར་ནས་ཚེ་རིང་པོ་དུས་ཚོད་ངེས་པ་ཅན་དུ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་ལ་དུས་ཚོད་ཡུན་པོ་རིང་པོ་ལ་ད་མི་ཤི་བས་ཁྱབ་རེད། ད་དེ་འདྲ་པོ་ཅིག་གི་མི་ཤི་བས་ཁྱབ་པ་འདྲ་ཅིག་ང་རང་ཚོ་གི་འཇིག་རྟེན་མི་ཡུལ་ལ་མཐའ་མ་ལོ་100། མཐའ་མ་ལོ་100་ཤོག་བར་དུ་ང་མི་ཤི་བའི་གི་ངེས་པ་ཅན་གྱི་ཡོད་ཁང་བཤད་ན། དེ་ནི་ང་རང་ཚོ་གི་འཆར་གཞི་དེ་བཞག་ཆོག་ས་ཨེ་མི་རེད་ཡ། ལོ་རང་ག་ཚོད་བར་དུ་ངས་དགྲ་འདུལ། ལོ་རང་ག་ཚོད་བར་དུ་ངས་གཉེན་སྐྱོང་། ལོ་རང་ག་ཚོད་བར་དུ་ངས་ཚོང་སོ་ནམ་བྱེད། དེ་འཆི་བའི་དུས་ཚོད་ཉེ་པོ་རེད། དེ་རྗེས་ནས་འཆི་ཆོས་འདྲ་ཅིག་སྒྲུབ། ལྷ་བླ་མ་འདྲ་ཅིག་འཚོལ། དམ་པའི་ཆོས་འདྲ་སྒྲུབ་ཅིག་གོ་རིམ་ཅིག་བསྒྲིགས་ན་ཆོག་ས་རེད་བ། ང་རང་ཚོ་དེ་མེད་པ་སང་ཉིན་མི་འཆི་བའི་གདེང་ཚོད་འཇིག་རྟེན་མི་གཅིག་ལ་མེད། འཇིག་རྟེན་མི་གཅིག་ལ་ཚེ་གཅིག་གི་བདེན་པའི་དཔང་རྟགས་བསྟན་རྒྱུ་མེད་པ་བཤད་རྒྱུ་མེད་པ་ཅན་གྱི་ཡིན་གྱིན་ཡིན་གྱིན་ལ་ཡང་མི་ལོ་100་སྐོར་དང་1000་སྐོར་ལ་ཤི་རྒྱུ་མེད་པའི་གི་འཆར་གཞི་རྐྱང་རྐྱང་བཞག་མི་ལོ་100་སྐོར་1000་སྐོར་ལ་ན་རྒྱུ་ཙམ་ཡང་མེད་པའི་འཆར་གཞི་རྐྱང་རྐྱང་བཤད་ནས་དེ་ང་རང་ཚོ་མགོ་འཐོམས་ནས་བསྡད་ཡོད་ར། འཁྲུལ་རྗེས་སུ་འཁྲུལ་བ་འབྲངས་ནས། འོ་ད་བདེ་བ་ཅན་ལ་བསྐལ་པ་གྲངས་མེད་འཆི་བ་མེད་ཟེར་ད་འཆར་གཞི་འདྲ་པོ་བཞག་སོང་ན་དེ་ན་བཞག་ས་དེ་གི་དུས་ཚོད་ཡོད་རེད། ངེས་པ་ཅན་རེད་རེད། ཡིན་ན་བདེ་བ་ཅན་ལ་དུས་ཡུན་དེ་འདྲའི་ཅིག་ལ། ད་ངེས་པ་ཅན་འབྲས་བུ་ངེས་པ་ཅན་ཟེར་གི་ཡོད་རེད། འབྲས་བུ་ངེས་པ་ཅན་ག་རེ། བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་དེ་བར་དུ་འཆི་བ་ཡོད། དེའི་མཐའ་མ་ལ་ཚེ་དེ་འཕོས་ཡོང་དུས། ཚེ་འཕོས་པའི་གི་འབྲས་བུ་ག་བ་ཤེས་འགྲོ་གི་རེད་ཟེར་ན། ཡ་གི་སངས་བྱང་ཆུབ་པ་དང་ཡང་ན་སངས་རྒྱས་རྒྱུ་མ་གཏོགས་འགྲོ་ས་གཏན་ནས་ཡོད་ནི་མ་རེད་ཟེར་རྒྱུ་ཅིག་དེ་རེད། དེ་རྒྱུ་མཚན་ཅི་རེད་དགོས་ཟེར་ན། བདེ་བ་ཅན་ལ་སྐྱེ་ཤེས་ཚར་ནས་བཟུང་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་དུས་ཡུན་རིང་པོ་དེ་ག་ཙམ་ཅིག་ལ། དེ་ནས་བྱས་པའི་ལས་ངེས་པ་ཅན་རེད་ཟེར་དུས་གང་ནས་བྱས་པའི་ལས་ངེས་པ་ཅན་བཞི་པ། བྱས་པའི་ལས་ངེས་པ་ཟེར་རྒྱུ་དེ་རེད། བཞི་པ། ལས་ངེས་པ་རེད་དགོས། ལས་ངེས་པ། བཞི་པ་རེད་དགོས། བཞི་པ་ངེས་པ་ལྔ་གི་ནང་བཞི་ཡང་ངེས་པ། ཏན་ཏན་ཡོད་པ་ཏན་ཏན་བཞི་པ། ངེས་པ་བཞི་པ་ཟེར་རྒྱུ་ཅན་དེ་རེད། དེ་ལས་ངེས་པ། དེ་ན་སྐྱེ་བ་ལེན་ཚར་ནས་བཟུང་དེ་ལ། ད་ལས་བཟོ་རྒྱུ་དགེ་བ་མི་དགེ་བ་ལུང་མ་བསྟན་གྱི་ལས་སམ། ང་རང་ཚོ་གི་ལས་མ་ངེས་པར་འཇིག་རྟེན་འདི་ན་ཁ་ཤས་ཤིག་ནི་དགེ་བ་བཟོ་གི་འདུག་ཆོས་སྒྲུབ་གི་འདུག་ཆོས་པ་རྣམ་དག་འདུག་ཁ་ཤས་ཤིག་ནི་སྡིག་པ་རྐྱང་རྐྱང་བཟོ་གི་འདུག་མི་དགེ་10་བཟོ་གི་འདུག་མཚམས་མེད་ལྔ་བཟོ་གི་འདུག་ཁ་ཤས་ཤིག་ནི་དགེ་མི་དགེ་གང་ཡང་མེད་པའི་ལུང་མ་བསྟན་གྱི་ལས་བཟོ་བསྡད་མཁན་མང་པོ་བསམ་གྱིས་མི་ཁྱབ་པ་འདུག་བ། དེ་ངེས་ཀྱི་མ་གི་ཏན་ཏན་བྱ་ཡོང་མི་འདུག་བ། སང་ཉིན་ཅི་བཟོ་དེ་རིང་ཏན་ཏན་མི་འདུག་དེ་རིང་ཅི་བཟོ་དོ་དགོང་ཏན་ཏན་མི་འདུག་བ། ང་རང་ཚོ་བདེ་བ་ཅན་ལ་སྐྱེ་ཤེས་ཚར་ནས་བཟུང་སྟེ་བསྐལ་པ་གྲངས་མེད་མ་འཆི་གི་བར་དུ་ལ་དགེ་བ་ཁོ་ན་ལས་དགེ་བ་ཁོ་ན་མ་གཏོགས་སྤྱོད་པའི་གི་སྡིག་པ་མི་དགེ་བ་དང་ལུང་མ་བསྟན་པའི་ལས་བཟོ་ཟེར་གི་ནི་བསྐལ་པ་སྐད་ཅིག་ཙམ་བཟོ་བ་བྱེད་པའི་གི་སྐབས་མི་རྙེད་ལ། གོ་སྐབས་མི་རྙེད་ལ། དེ་གནས་མེད་ལ་སྐབས་མི་རྙེད་གསུངས་ནས་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གིས་དེ་འོད་མདོ་ལ་སོགས་པའི་སྐབས་སུ་གསུངས་བཞག་པ་ཅིག་དེ་རེད། དེ་བཞིན་དུ་བླ་མའི་ལམ་ཆགས་མེད་རིན་པོ་ཆེ་ཀྱང་ད་བདེ་བ་ཅན་ལ་སྐྱེ་ཤེས་ཚར་ནས་བཟུང་སྟེ་མི་ཁོམ་བརྒྱད་དང་ངན་སོང་སྒྲ་མི་སྒྲོགས་ཉོན་མོངས་དུག་ལྔ་དུག་གསུམ་ནད་དང་དེ་དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ་སྡུག་བསྔལ་ཐམས་ཅད་ཤེས་ཏེ་ཐོས་མ་མྱོང་གསུང་རྒྱུ་འདྲ་པོ་དེ་རེད། ད་བདེ་བ་ཅན་ལ་སྡིག་པ་མི་དགེ་བ་ཅིག་བཟོ་དགོས། ལུང་མ་བསྟན་གྱི་ལས་ལུས་ཀྱིས་བཟོ་དགོས། ངག་གིས་བཟོ་དགོས། སེམས་ཀྱིས་བཟོ་དགོས་བསམ་བཟོ་རྒྱུ་རྩ་ནས་ཡོད་མ་རེད་ཟེར། བཟོ་རྒྱུ་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྡིག་པ་མི་དགེ་བཟོ་དགོས་པའི་རྒྱུ་ཀུན་སློང་དང་རྒྱུ་རྐྱེན་མངོན་དུ་གྱུར་པ་རྩ་ནས་ཡོད་མ་རེད། ཉོན་མོངས་མངོན་གྱུར་རྩ་ནས་ཡོད་མ་རེད་གསུངས། ཉོན་མོངས་མངོན་གྱུར་མེད། འདོད་ཆགས་མངོན་གྱུར་མེད། ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཉོན་མོངས་དུག་ལྔ་དུག་གསུམ་མངོན་དུ་གྱུར་ཐབས་རྩ་ནས་མེད་དུས། མངོན་དུ་གྱུར་དུ་མེད་དུས་དེ་གི་འདོད་ཆགས་ཀྱི་ལས་བྱེད་རྒྱུ། ཞེ་སྡང་གི་ལས་བྱེད་རྒྱུ། གཏི་མུག་གི་ལས་བྱེད་རྒྱུ། ཁ་གི་ངག་གིས་བཟོ་རྒྱུ་ལ་སོགས་པ་དེ་ལུས་ངག་ཡིད་གསུམ་གྱི་མི་དགེ་བ་བཟོ་ག་ནས་ཡོང་གི་རེད། བཟོ་བྱེད་སྤྱོད་པའི་རྒྱུ་ཀུན་སློང་ཁོ་རང་སྐྱེ་ས་ཡོད་མ་རེད་ཟེར། རྒྱུ་ཀུན་སློང་མེད་ཚར་དུས་ཀྱི་ཅི་བྱས་པའི་གི་ལུས་ངག་གི་ལས་མི་དགེ་བ་བཟོ་ཐབས་རྩ་ནས་ཡོད་ནི་མ་རེད་ཟེར་གྱི་དེ་རེད། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ་སྡུག་བསྔལ་ཐམས་ཅད་ཤེས་ཏེ་ཐོས་མ་མྱོང་། ཉོན་མོངས་དུག་ལྔ་དུག་གསུམ་ནད་དང་ལྡན། ཉོན་མོངས་དུག་ལྔ་དུག་གསུམ་རྩ་ནས་མེད་གི་མངོན་གྱུར་དུ་མངོན་དུ་འགྱུར་རྒྱུ་མེད་ཚར་དུས། དེ་ཉོན་མོངས་དུག་ལྔ་དུག་གསུམ་གྱི་ལས་བྱེད་ས་ག་བ་ཡོད་རེད། ཞི་བྱེད་སྤྱོད་པའི་རྒྱུ་ཀུན་སློང་ཁོ་རང་མེད་འདུག་དེ་གི་ལས་ཀྱི་བྱས་པའི་འབྲས་བུ་ག་ན་ཡོད་རེད་ཤེས་རྒྱུ་མེད་རེད་གསུངས། གལ་སྲིད་ཀྱི་མི་དགེ་བ་དེ་བཟོ་དགོས། མི་ཚངས་པ་དེ་སྤྱོད་དགོས། འདོད་ཆགས་ཀྱི་ལས་ཀྱི་བྱེད། ཞེ་སྡང་གི་ལས་བྱེད། དགྲ་འཛིན་མི་གསོད་ཅི་ཞིག་བྱེད་དགོས་བསམ་ན། སུ་གཅིག་མགོ་གཏུག་ཐུབ་གི་མ་རེད། གང་ཡིན་ཟེར་ན། གཞན་སེམས་ཤེས་པའི་མངོན་ཤེས་ཀྱི་ཀུན་རྐྱང་རྐྱང་རེད། ང་རང་གི་ཅི་དྲན་ཚད་ཐམས་ཅད་ངའི་དྲན་པ་དང་ཡོང་སྒོ་ཐམས་ཅད་ཚང་མ་ཐམས་ཅད་ཚང་མ་ཧ་གོ་ཚར་རེད། ངས་ཅི་བསམ་ཚད་ཐམས་ཅད་བྱེད་པའི་ཀུན་སློང་ཡོད་པ་ཐམས་ཅད་ཚང་མ་མིག་གིས་མཐོང་ཚར་རེད། དེ་མཐོང་ཚར་དུས་རྐུ་ག་ནས་བྱེད་ས་རག་རེད། སྲོག་ག་ནས་གཅོད་ས་རག་རེད། སུ་རྡུང་ས་རག་རེད། སུ་མགོ་སྐོར་ཡོང་ས་རག་རེད། མགོ་སྐོར་ཡོང་གི་བསམ་པའི་ཀུན་སློང་ཤེས་མ་ཐག་ཚོ་ཁོས་ཧ་གོ་ཚར་རེད། ཚང་མ་མངོན་ཤེས་ལྔ་བོ། དེ་ཡིན་པའི་རྒྱུ་མཚན་སྒོ་ནས་མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཅན་དེ་སྐྱེ་བར་ཤོག་གསུངས་འདུག་བདེ་བ་ཅན་དེ་སྐྱེས་ཚར་ནས་བཟུང་སྟེ་སྤྱན་ལྔ་དང་མངོན་ཤེས་ལྔ་ཀུན་ཏུ་ལྡན་པའི་ཡོན་ཏན་དཔག་མེད་འཛིན་པ་ཤ་སྟག་རེད། དེ་ཡིན་ཚར་ནས་བཟུང་སྟེ་མགོ་འདི་བསྐོར་དགོས་བསམ་ན་ཡང་། མི་དགེ་བ་དེ་བཟོ་དགོས་བསམ་ན་ཡང་། རྐུ་ཅིག་བྱེད་དགོས་བསམ་ན་ཡང་། ད་ ད་མཚམས་མེད་པ་ལྔ་དེ་ལ་དགའ་སྡུག་ཕར་བཞག་སྟེ་རེད། དེ་བྱ་འདུག་ས་གི་གོ་སྐབས་ཁོ་རང་རག་གི་མ་རེད། ཚང་མས་ཧ་གོ་ཚར་རེད། ངས་བཟོ་གི་བསམ་པའི་ཀུན་སློང་ཤེས་མ་སོང་ན་མི་ཚང་མས་ཧ་གོ་ཚར། དེ་ག་བཟོ་འདུག་ས་རག་གི་རེད། འོ་ཞུ་རྒྱུ་ཡོད་མ་རེད་གསུངས། དེ་ཡིན་དུས་སྤྱན་སྔ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་དུ་བསྟན། དཔག་མེད་འཛིན་མཁན་ཤ་སྟག་ཡིན་པའི་རྒྱུ་མཚན་གྱིས་གཞན་ལ་མགོ་སྐོར་ཡོང་བ། གཡོ་སྒྱུ་བྱེད་པ། མི་དགེ་བཅུ་མཚམས་མེད་ལྔ་ལ་སོགས་པ་བྱེད་ས་ཁོ་རང་གི་གོ་སྐབས་གནས་མེད་ཀྱི་སྐབས་མེད་དོ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་གསུངས་དོན་དག་དེ་རེད། ཡང་ན་སྐུ་འདྲ་ཅིག་བྱེད་དགོས། ང་རང་གི་དེ་གནག་སེམས་གནོད་སེམས་ཀྱི་བསམ་སྦྱོར་འདྲ་པོ་ཞིག་རྒྱུ་ནོར་ལོངས་སྤྱོད་བྱེད་དགོས། ད་ང་རང་ཚོ་དེ་ཚོ་སྐུ་ཆེ་ཞིག་འཛམ་བུ་གླིང་འདི་ན་རྐུན་མ་གང་དུ་ཡོད་རེད། ཇག་པ་གང་དུ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་རྒྱུ་རྫས་དཔལ་འབྱོར་དེ་རྩ་ཆེན་པོ་རེད། དེ་མེད་ན་ཁ་ཟ་རྒྱུ་མེད་ན་འཚོ་མི་ཐུབ། རྒྱབ་གྱོན་རྒྱུ་མེད་ན་འཚོ་མི་ཐུབ་དགོས་རེད། དེ་རྐུ་བྱེད་དགོས་རེད། ད་ཐབས་ཤེས་མེད་དུས་དེ་བདེ་བ་ཅན་ལ་དེ་དགོས་མ་རེད། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ང་ཆོས་མི་བྱེད་བདག་ཏུ་འཛིན་པ་མེད། གང་དོན་མཆོད་སྤྲིན་ལག་པའི་མཐིལ་ནས་འབྱུང་། གསུངས་འདུག་ཙང་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་སྟེ་ཅི་འདོད་ལོངས་སྤྱོད་ཐམས་ཅད་འདི་དགོས་འདི་མཁོ་གི་བསམ་ཚར་ནས་བཟུང་སྟེ་བསམ་པ་ཐག་ནས་བཟུང་མདུན་དུ་གྲུབ་ཚར་རེད། གྲུབ་ཚར་བ་དེ་དག་ཐམས་ཅད་ཨེ་འདྲ་ངའི་རྒྱུ་རེད་ཁོའི་རྒྱུ་རེད། ངས་བེད་སྤྱོད་བཏང་ན་ཆོག་རེད་དམ་མ་རེད། བེད་སྤྱོད་ལོངས་སྤྱོད་བྱས་པ་སུ་གཅིག་ལ་དགོངས་པ་ཞུ་དགོས་མ་རེད། རང་གི་མདུན་དུ་གྲུབ་ཚད་ཐམས་ཅད་རང་ལ་བདག་དབང་ཡོད་པས་ཁྱབ་ཚར་རེད། དེ་ཡོད་ཚར་དུས་ད་ཁ་ཟ་བའི་ཆེད་དུ་རྐུ་བྱེད་དོན་ཅི་ཡོད་རེད། ཇག་རྒྱག་དོན་ཅི་ཡོད་རེད། རྒྱུ་རྫས་དཔལ་འབྱོར་དེ་གཞན་མགོ་སྐོར་གཏོང་དགོས་དོན་ཅི་ཡོད་རེད། རང་དགོས་ཚད་ཐམས་ཅད་བསམ་ཚར་དུས་དགོས་འདོད་བསམ་པ་ཙམ་གྱི་སྒོ་ནས་ཐམས་ཅད་འགྲུབ་ཚར་རེད། ཡང་མཆོད་པ་དང་སངས་རྒྱས་ཐམས་ཅད་མཉེས་པ་བྱེད་པའི་ཆེད་དུ་མཆོད་སྤྲིན་ཚོགས་རྫོགས་པ་བྱེད་པའི་ཆེད་དུ་མཆོད་སྤྲིན་ཕུལ་དགོས་བསམ་ན་ཐམས་ཅད་ལག་པའི་མཐིལ་ནས་འབྱུང་དགོས་འདོད་ཡོད་དགོས་བསམ་པ་ཙམ་ནས་ཀྱང་སླེབས་ཚར་རེད། འོ་ད་དེ་རེད་གོ། ངེས་པ་བཞི་པ། ལས་ངེས་པ་ཁོ་ན་ཟེར་རྒྱུ་ཅན་དེ་དེ་རེད། ད་སྡིག་པ་མི་དགེ་བ་བཟོ་རྒྱུ་མེད་པའི་རྒྱུ་མཚན་ག་རེ། སྡིག་པ་མི་དགེ་བའི་རྒྱུ་ཀུན་སློང་ཉོན་མོངས་མངོན་གྱུར་མེད་པའི་རྒྱུ་མཚན། འོ་རྐྱེན་ད་དེ་ནས་ཀྱི་བཟོ་ས་བྱེད་པའི་ཁོར་ཡུག་མངོན་ཤེས་ལྔ་མེད་མཁན། ཤེས་ལྔ་མེད་མཁན། ངས་བཟོས་ཚད་ཐམས་ཅད་མི་ཤེས་པ་ཅིག་མགོ་གཡོག་དགོས་རེད། མི་ཤེས་པ་ཅིག་ལ་དེ་ནས་སྡུག་པོ་གཏོང་དགོས་རེད་མ་གཏོགས་དེ་ཐམས་ཅད་ཤེས་ཚར་མཁན་རིག་ཚར་མཁན་ཅིག་སྡུག་པོ་གཏོང་ཐབས་ཡོད་ནི་མ་རེད་བ། དེ་ཡིན་དུས་སྡིག་པ་མི་དགེ་བཟོ་བའི་རྒྱུ་དང་རྐྱེན་མེད་པའི་རྒྱུ་མཚན་གྱིས་སྡིག་པ་མི་དགེ་བཟོ་བ་གཏན་ནས་མི་སྲིད་ཟེར། དེ་ཉིན་གཅིག་ཉིན་གཉིས་སྐད་ཆ་མ་རེད་གོ། བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་ལ་ཡང་མི་དགེ་བ་བཟོ་ས་མེད་རེད། ད་དགེ་བ་ཁོ་ན་བཟོ་འགྲོ་གི་ཡོད་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་བསྐལ་པ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཐ་མ་ད་ཚེ་འཕོས་ན་ཡང་ཚེ་འཕོས་པའི་དུས་སུ་འབྲས་བུ་ངེས་པ་ཅན་རེད་ཟེར་དུས་ཙང་ནས་ངེས་པ་ལྔ་པ། ད་འབྲས་བུ་ངེས་པ་དེ་ནི་ག་རེ་རེད་ཟེར་དུས་ཡང་ཚེ་མ་འཕོས་གོང་ན། ད་ཕལ་ཆེར་100%ནས་99%འདྲ་པོ་དེ་ས་ཐོབ་པའི་འཕགས་པ་རེད་ཚར་བ་100%ཁྱབ་རེད་ད། བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་དགེ་བ་རྐྱང་རྐྱང་བཟོ་མི་དགེ་བ་རྐྱང་རྐྱང་སྤོང་བཞག་དུས། དེ་ནི་ས་ཐོབ་མ་ཚར་ན་ད་ག་དུས་སངས་རྒྱས་ཀྱི་རེད། ས་ཐོབ་ཀྱི་རེད། ཕལ་ཆེར་སངས་རྒྱས་ཟིན་པས་ཁྱབ་རེད་ད། ག་ཟེར་གི་རེད། 99%ནི་སངས་རྒྱས་ཟིན་པས་ཁྱབ་རེད་ད། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བ་ཐེངས་གཅིག་ལེན་ཚར་དུས་ནི་སངས་རྒྱས་ཚར་བས་ཁྱབ་རེད། ཕལ་ཆེར་1%ཙམ་གྱིས་ད་རུང་སངས་རྒྱས་མ་ཚར་བར་ལྷག་བསྡད་ན་དེ་ས་ཐོབ་ཀྱི་སེམས་དཔའ་མཐོན་པོ་ལ་གཤེགས་ཚར་བའི་གི་བྱང་སེམས་འཕགས་པ་ཡིན་པ་དེ་100%རེད། དེ་རྒྱུ་མཚན་ཅི་རེད་དགོས་ཟེར་ན། ཡང་རྒྱལ་བའི་བཀའ་ལས་བྱུང་བ་ནང་བཞིན་གྱི་བླ་མའི་གི་ལུང་དེ་ཆག་མེད་རིན་པོ་ཆེ་ག་རེ་གསུངས་འདུག་ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་གཤེགས་ཀུན་འབྱུང་ཞིང་དུ་སྐྱེ་བར་ཤོག་ཟེར། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དེ་བླ་མེད་ཐེག་པ་ཆེན་པོ་བླ་མེད་ཆོས་ཀྱི་གསང་སྔགས་བླ་མེད་ཀྱི་ཆོས་ལ་སྤྱོད་པས་ཁྱབ་ཀྱི་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ཏེ་བསྐལ་པ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་གསང་སྔགས་བླ་མེད་རྐྱང་རྐྱང་ཉམས་ལེན་བྱེད་དགོས་དུས། ད་90%། བརྒྱ་ཆ་ཕལ་ཆེར་99སངས་རྒྱས་མི་ས་ག་བ་བསྡད་བསྡད་ཀྱི་རེད། གལ་སྲིད་སངས་རྒྱས་མ་ཚར་བ་1%ཙམ་ལུས་བསྡད་ཡོད་ན་ཡང་དེ་ཡང་ས་ཐོབ་པའི་འཕགས་པ་མཐོན་པོར་གཤེགས་ཚར་བས་ཁྱབ་པ་100%རེད། དེ་ནས་བདག་གི་ཚེ་དེ་བརྗེས་མ་ཐག་ཞིང་ཁམས་ལྟེ་བར་དག་པའི་ཞིང་གཤེགས་དང་། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར་ཤོག་གསུངས་ཙང་ནས་ཚེ་དེ་མ་བརྗེས་པའི་སྟེང་དུ་ལ་ཕལ་ཆེར་99ལ་སངས་རྒྱས་ཟིན་པས་ཁྱབ། ཡང་སངས་རྒྱས་མ་ཚར་བ་1%ཙམ་ལུས་བསྡད་ཡོད་ནའང་ད་དེ་སངས་རྒྱས་མ་ཚར་ན་ས་བཅུ་ཅི་རིགས་ཐོབ་པའི་འཕགས་པ་མཐོན་པོར་གཤེགས་པས་ཁྱབ་པ་ཡིན་དུས་དེ་གཤེགས་ཚར་ནས་བཟུང་སྟེ་ལ། དེ་བདེ་བ་ཅན་ལ་ཚེ་འཕོས་སོང་ན་ཡང་ཚེ་རྗེས་མ་དེ་བདེ་བ་ཅན་ལ་ཡང་བསྐྱར་ཚུར་སྐྱེ་དགོས་སོང་ན་ཁྱེད་རང་རང་དབང་རེད། ག་རེ་ཟེར་ན་ས་ཐོབ་འཕགས་པ་མཐོན་པོ་གཤེགས་ཚར་རེད། སྐྱེ་བ་ལ་རང་དབང་ཐོབ་ཚར་རེད། ཡང་བདེ་བ་ཅན་ཞིང་ཁམས་མེད་ས་གཞན་དག་ཅིག་གི་རིགས་ངན་ཞིང་ཁམས་ཅིག་ལ་སྐྱེས་ནས་དེ་ན་ལ་སངས་རྒྱས་དགོས་སོང་ན་ད་རང་མོས་རེད་སྐྱེ་བ། དེ་ཡིན་དུས་དེ་འབྲས་བུ་ངེས་པ་ཅན་ཟེར་རྒྱུ་ཅན་འོ་ད་དེ་རེད། དེ་ལྟ་བུ་ཅན་གྱི་ད་ངེས་པ་ལྔ་དང་ལྡན་གསུངས་པའི་རྒྱུ་མཚན་ད་ངེས་པ་ལྔ་ཧ་གོ་སོང་ང་། སྐྱེ་གནས་ངེས་པ་རྫུས་སྐྱེས་མེ་ཏོག་པདྨའི་རྫུས་ཏེ་སྐྱེ་བ་ལེན་པ་ཁོ་ན། འོ་ད་སྐྱེས་པའི་ལུས་ངེས་པ་སྐྱེས་ཕོ་ལུས་ལེན་པའི་དབང་པོ་ཀུན་ཚང་གི་སྐྱེས་ཕོ་ལུས་ཁོ་ན། འོ་སྐྱེས་པའི་ཚེ་ངེས་པ་དེ་བསྐལ་པ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་དུ་འཆི་མི་ནུས་པས་ཁྱབ་པ། སྐྱེས་པའི་གི་བྱ་བའི་གི་ལས་ངེས་པ་དེ་དགེ་བ་ཁོ་ན་སྒྲུབ་པའི་གི་ལས་ངེས་པ། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་འབྲས་བུ་སངས་རྒྱས་དང་བྱང་སེམས་གང་རུང་མ་གཏོགས་ད་འགྲོ་ས་ཡོད་ནི་མ་རེད། འབྲས་བུ་ངེས་པ་ཅན་རེད། དེ་ངེས་པ་ལྔ་དང་ལྡན་བཞག་པའི་ཞིང་ཁམས་དེ་ཡིན་པའི་རྒྱུ་མཚན་གྱིས་ད་བདེ་བ་ཅན་གྱི་ཁྱད་པར་དུ་འཕགས་པ་རེད་ཟེར་རྒྱུ་འོ་ད་དེ་རེད། གཞན་ཡང་དེ་ནི་ལས་དགེ་བ་མ་གཏོགས་མི་དགེ་བའི་གི་ལས་གསར་དུ་བསྒྲུབ་རྒྱུ་གཏན་ནས་མེད་པ་དང་། དེ་ཆགས་མེད་རིན་པོ་ཆེ་ཟེར། ད་དེ་ནས་མར་བཤད་ཚར་སོང་། བསྐལ་བཟང་འདི་ཡི་བསྐལ་པའི་ཡུལ། བདེ་བ་ཅན་གྱི་ཞིང་གཅིག་ཏུ། བསྐལ་པ་གྲངས་མེད་འཆི་བ་མེད། ཅེས་གསུངས་པ་ལྟར། ད་ལྟའི་མི་ཡུལ་གྱི་བསྐལ་པ་གཅིག་གི་དུས་ཡུན་ལ་བདེ་བ་ཅན་གྱི་ཞིང་གཅིག་ཡིན། དེ་ལྟར་བརྩིས་པའི་བསྐལ་པ་གྲངས་མེད་ཀྱི་བར་དུ་ཚེ་གཞན་དུ་འཕོས་ནས་འཆི་བ་གཏན་ནས་མེད་པས་ན། དེ་བའི་ཡུན་ལ་དེ་གི་སྔར་སྔར་ཡོད་ཀྱི་སྡིག་སྒྲིབ་ཀུན་ཏུ་རིམ་གྱིས་རིམ་གྱིས་ཟད་པར་བྱས་ནས་དེ་འཕོ་ས་ཐོབ་སྟེ། དེ་ནས་ཞིང་ཁམས་གཞན་དང་དེ་གཉིས་གང་རུང་དུ་སངས་རྒྱས་ཐོབ་པའི་ཕྱིར་རོ་ཟེར། འོ་ད་དེ་རེད། རྒྱུ་མཚན་ནི་ད་འདི་གོང་ནས་བཤད་ཚར་སོང་བ། ངེས་པ་ལྔ་དང་ལྡན་པ། ད་འདི་ནང་ལ་ངེས་པ་ལྔ་པོ་རེ་རེ་ནས་བཟུང་སྟེ་ད་མང་པོ་རེད་འགྲོ་ས་རེད་བསམ་ནས་སྐྲག་ནས་ཚུར་བཤུས་ཡོད་མ་རེད་དེ། ཚུར་བཤུས་དགོས་པ་ཡིན་ན་ཆགས་མེད་རིན་པོ་ཆེའི་བདེ་སྨོན་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མདོ་གཙོ་བོ་བྱས་པའི་མདོ་སྡེ་ནང་ལ་གསུངས་བཞག་པའི་གི་དགོངས་དོན་དེ་ཆགས་མེད་རིན་པོ་ཆེ་གིས་དེ་ཚིགས་བཅད་ཚིགས་བཅད་བྱས་ཏེ། ཆགས་མེད་བདེ་སྨོན་གྱི་རྩ་ཚིག་ཏུ་དྲངས་པ་དེ་རེད། དེའི་དོན་དག་དེ་སོགས་ཐམས་ཅད་དེ་སློབ་སྦྱོང་བྱེད་དགོས་རྒྱུ་དང་ངོ་ཤེས་དགོས་རྒྱུ་གལ་ཆེན་པོ་ཡིན་ཏེ། དོན་དག་དེ་རེད། དེ་ངེས་པ་ལྔ་དང་ལྡན་པའི་རྒྱུ་མཚན་གྱི་སྒོ་ནས་དེ་ཐམས་ཅད་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་དེ་ལ་ལུས་རྟེན་དེའི་ཐོག་ནས་ཕལ་ཆེར་99%སངས་རྒྱས་ཚར་འགྲོ་གི། ཙམ་སངས་མ་རྒྱས་པ་ད་མི་བརྒྱ་གི་ནང་ནས་གང་ཟག་གཅིག་སངས་རྒྱས་མ་ཚར་བ་ད་རུང་ལུས་བསྡད་ཡོད་ན། ཁོ་བྱང་ཆུབ་སེམས་དཔའ་མཐོན་པོ་ལ་གཤེགས་པའི་འཕགས་པ་ཐོབ་ཚར་བའི་ཁྱབ་ཀྱི་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ད་ཁམས་གསུམ་འཁོར་བ་ལ་ཕྱིར་མི་ལྡོག་པའི་ཁྱབ་པ་རྒྱུ་མཚན་དེ་རེད། དེའི་རྒྱུ་མཚན་གཉིས་དང་ལྡན་པའི་སྒོ་ནས་ད་བདེ་བ་ཅན་ཞིང་ཁམས་ཟེར་བ་དེ་ཞིང་ཁམས་གཞན་ལས་ཁྱད་པར་དུ་འཕགས་པ་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་བོད་ཀྱི་ཆོས་བརྒྱུད་འཛིན་པ་ཕལ་མོ་ཆེ་བས་ཟེར། འོ་ཡ། ད་དེ་རིང་འདི་ན་བཞག་དེ་ང་རང་ཚོ་ད་འོད་དཔག་མེད་ཀྱི་འཕོ་ལུས་ངོ་མ་དེ། ད་བདེ་བ་ཅན་གྱི་ཞིང་ཁམས་དེ་དེ་འདྲའི་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གི་འཕོ་བ་སྟེར་མཁན་ཚང་མ་བླ་མ། ད་ས་དགེ་རྙིང་གསུམ་ཟེར་དགོས། གཡུང་དྲུང་བོན་དང་བཅས་པ་ཐམས་ཅད་ཚང་མ། ད་གཡུང་དྲུང་བོན་གྱི་ལ་བདེ་བ་ཅན་གྱི་སྒོམ་གྱི་ཡོད་ན་མེད་ན་མི་ཤེས་དེ་རེད། མདོར་ན་ཅིག་འཕོ་ལུས་ཉམས་ལེན་བྱེད་མཁན་ཐམས་ཅད་དང་འཕོ་བ་དཔག་ཚད་ཐམས་ཅད་ཚང་མ་གི་ས་སྐྱ་པ་ཡོད་རེད། བཀའ་བརྒྱུད་པ་ཡོད་རེད། རྙིང་མ་པ་ཡོད་རེད། དེ་རྣམས་ཐམས་ཅད་ཚང་མ་ཐམས་ཅད་ཀྱི་འདོན་ཚད་ཐམས་ཅད་ལ་འོད་དཔག་མེད་དུ་བདེ་བ་ཅན་ལ་ཡར་རེ་འཕོ་ཐུབ་ན་བསམ། དེ་དམིགས་ཡུལ་བྱས་ནས་དེ་འོད་འཕོ་རྐྱང་རྐྱང་དེ་ད་འོད་འཕོ་ལུང་དེ་གཏེར་ཚད་ཀྱི་འདོན་རྒྱུ་ཐམས་ཅད་ཚང་མ་ཕལ་ཆེ་བ་འོད་འཕོ་རེད་དེ། འོད་འཕོ་ཡིན་པའི་རྒྱུ་མཚན་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་འཕོ་བ་དེ་ལས་སླ་བའི་རྒྱུ་མཚན་དང་འཕོས་ས་ནས་ཕྱིར་མི་ལྡོག་པའི་ཁྱད་པར་ཞིང་ཁམས་ཁྱད་པར་དུ་འཕགས་པའི་རྒྱུ་མཚན་དེ་ལ་ཐུག་བསྡད་པ་ཅིག་རེད། ཨེ་རེད། དེ་ཡིན་དུས་ད་བདེ་བ་ཅན་ལ་སྐྱེ་བའི་འཕོ་ལུགས་འདི་ལ་ཡང་ད་དང་པོ་རང་གིས་སྦྱོང་བ་བྱས་པ་དང་སྦྱོང་ཚར་ནས་གཞན་ལ་གཏད་ཚུལ་ལ་སོགས་པ་དེ་ནི་ཡང་རིམ་པ་ཅིག་མི་སླེབས་ཀྱི་རེད། དེ་སོགས་ཐམས་ཅད་ཁྲིད་ཀ་ད་རྗེས་མའི་སྐབས་སུ་ངས་ནུ་མ་ཐོས་པ་ཞིག་དེ་རིང་ད་ན་བཞག་ཚེ་རིང་ཡ་ཡ།